དེ་དེ་དེ། NH3ཕྱོགས་རེད། རྒྱལ་བ་རིན་པོ་ཆེ། ཝེལ་ཀམ། ཨོ་དེ་ད་ལྷག་པ་དམ་ལ་ལྷག་པ་གི་པང་གདན་འདྲ་བོ་དང་འོག་འཇུག་འདྲ་བོ་དང་དེ་འོག་འཇུག་ཡོད་སྙིང་རྗེ་རེ་ཁྱེར་འདུག་ག་བོ་དེ། ང་ལ་ཁྱབ་བསྒྲགས་གཏོང་ཟེར་ང་ཕི་རི་སྟེར་དགོས་ཟེར། ད་རེ་ཨེ་འདྲ་འདུག་སྟོན་ད་ད་སྟོན་ད་བ་དེ། ཨེ་སྙིང་རྗེ་འདུག་དེ་དེ་པ་ར་པ་ར་པ་ར། དེ་ཤོག་ག་ཅི་དེ་ཨེ་འདྲ་འདུག་ཨེ་འདྲ། ག་ཚོད་ལག་པ། འུ་ཚུ་ཅང་མ་མེད་རེད། ཨ་ལེ་ཕྱི་པ་ད། ད་དེ་འདྲ་བཙོང་ཡ་འདུག་དེ། ང་ཚོ་དེ་ལྕོག་ལམ་ས་ལ་ཚོང་ཚོང་ཚོང་། ཀུན་ཟེར་ད། སྟོན་ད་ཝེ་ཨེ་ན་སྟོན་ད། སྟོན་ད། ཝའོ། སྙིང་རྗེ་ལེ། ད་རྒྱ་ལ་ཡིན་ན་ཤོ་ཐུག་ཡར་ད་འོ་ར། འོ་དེ་ང་ལ་འོས། འདི་ལ་ཤོ་བུར་ཐུག་ཏུ་ད། ཡག་པོ་ཤོ་ཡག་པོ་དེ་ད་ཡིན་ཐུག་ཏུ་ད། ལེ། ཤོ་ཆུང་ད། ད་དེ་འདི་རྩེ་ཆུང་དེ་བོད་པའི་གེམ་རེད་འདོན་མ། ཅི་རེད་བོད་པ་གེམ་རེད། བོད་པ་གེམ་རྩེ་ནས་འགྲིག་དེར་ར། ད་ཚང་མ་འཚང་ཁ་སྐོར་རྒྱབ་འདུག་ཨ། ལྷག་པ་དེ་རིང་དཀར་རོ་གཅིག་ཚོང་། ད་དེ་དེ་རིང་ཟམ་པ་ལ་གྲ་སྒྲིག་མཐོང་རེད། ཟམ་པ་གི་གྲ་སྒྲིག་ད་ལྟ་ཟམ་པ་གྲ་སྒྲིག་བྱེད་འདུག་པ་དེ། སང་ཉིན་ཕེབས་བསུ་བ་ཅིག་ཟམ་པ་གྲ་སྒྲིག་ཟམ་པ་ལ་ཚང་མ་གྲ་སྒྲིག་བྱེད་དུས་དར་ལྕོག་བཏང་དགོས་ན་བཏང་། ཅི་བཏང་དགོས་ན་བཏང་གྲ་སྒྲིག་བྱེད་དུས། ནང་པ་དར་ལྕོག་དེ། ལྟ་ཡི་ཚོ་དེ་ལ་ཐུང་ཡ། ད་ཟམ་པ་འདིར་ད་ར་ད་ངས་བྱེད་ལ་ར། སྟོན་གོ་ལོ་ལྕོག་ལམ་སར་ག་འདྲས་བཟོས་འདུག་ཟམ་པ་དེ། ཡ་ད་དེ་ངས་ལྕོག་ལམ་སར་གྲ་སྒྲིག་དེ་ད་ད་ཟེར་རི། འགོ་བཙུགས་ཀྱི་འདུག་ལྕོག་ལམ་སར་གྲ་སྒྲིག་བྱེད་ཀྱི་འདུག་ད་དར་ལྕོག་ཚང་མ་བྱུང་བ་བཙུགས་ཡར་ཏོ་ཨ། ག་ན་བར་འདུག་ཡི། འོ་ནས་འོ་ནས་རྒྱབ་རྒྱན་འོ་ནས། ད་རེས་ང་ཚོ་འདི་བོ་ར་རྒྱབ་ཡར་དེ། ཨེ་བོ་ར་དོ་རྒྱབ་ཀྱི་ར། དེ་འདི་ལྕོག་ལམ་སར་བ་ཛར་རེད་ད་འདི། དེ་ཨེམ་རྒྱབ་ཅིག་ཅིག་ད་ལྟ་དེ་ཡང་ཐག་པ་བཏང་། ཀུན་ཟེར་ད་ཟེར་ད་ཅི། ཝེ་ཨེ་འདྲ་ཅིག་མ་རེད་ཁ་ད། དར་ལྕོག་ཁ་ན་ཁྱེར་ཁྱེར་ད་ཨི་ཨ་ནི་ཨེ་འདྲ་ཚོར་བོར་ཏོ་ད་ནག་རོང་། ད་ནས་ང་ཚོ་དེ་ཆོས་རིག་ཆོས་རིག་ཚང་མ་ལས་ཀ་བེད་ད་ལ་བེད་ད་ལ་གོ་ཤེས་མ། གཅིག་བེད་ལས་ལ། ཨོ་དེ་ད་འདི་ཚང་མ་ཆོས་རིག་རེད་ཆོས་རིག་ཨོ་ད་ཤར་ཤར་སྐྱོ་ཝེ་མོ་ཊ། जल्दी जल्दी हाथ चलाओ। चलो चलो चलो। གོན་ཟེར་ད། चलो चलो ཟེར་ག་འཁོར་ད། ཨོ་ད་དར་ལྕོག་གོ་སོ་དེ། པིང་ཀབ་རྒྱོབ་པིང་ཀབ། སྐུད་པ། དར་སྐུད། ཅོ་ཅོ་གི་གཟུགས་པོ་རིང་པོ་ར་ཁོ་ས་ཆུང་ཆུང་མ་རེད། ཨ་ཅོ་ཅོ་གི་ལྟོས་ད། ད་ཁོས་འཐེན་གྱི་རེད་ད། ད་ཚིག་རྡོ་རྗེ་དང་ཁོས་བ་རི། बहुत लगा के। ཁོ་རང་གཉིས་ཀ་ཁོ་གཉིས་ཀ་འོས་མགྱོགས་ཟེར་སི་ཟེར་ཡ་ད་ས་ད་ཅི་ཟེར་ས་ཡོད་པ། ཕེབས་བསུ་གྲ་སྒྲིག་བྱེད་དོན་རེད་ཟེར་སི། ད་དེ་ངས་གར་གྱེར་དེ་ཚང་མ། ད་འགན་འཁྱེར་འདུག་དེ་ཆོས་རིག་ཚང་མ། ལག་པ་གཅིག་ཟེར་རེད། ཨོ་དེ་སྐྱིད་པོ་འདུག་ད། ཨོ། བསོད་ནམས་བསགས་རེད་བསོད་ནམས། ཨབ་ཌེཊ་རེད། ང་ཁྲི་ལ་གཉིས་པ་གི་ནང་ཡོད། ཧང་སང་ཐོག་ལ་ཁོ་མ་བླུགས་ཟེར་ཡ་ཁོ་ལ་དྭགས་ཨ་ཅེ་སལ་མ་ཁཱན་རེད། ད་དེ་འདྲ་ཚོ་ཡོད་དེ། ད་འདི་དཀྱིལ་མ་དཀྱིལ་མ་ལ་ཡང་དར་ལྕོག་ཆུང་མ་ཆུང་མ་བཏང་གར་ད་ར་འོ་ར་བོད་པ་ག་ཅིག་བོད་དར་ལྕོག་བཏང་འདུག་གི། ག་ཅིག་བཏང་ཡོད། ད་ཡོད་ངས་ཅང་ང་ཚོ་ཨིན་དྲ་གྲ་སྒྲིག་བྱེད་ཤོག་འདི། ཝའོ་ལིབ་རག་ཚར་ས་ཁྱོད། ད་དེ་རིང་ཤ་ཚ་ནང་ལ་སུ་སླེབས་དེ་ཀྲུའུ་ཅུང་མ། དེ་ཤེས་ཀྱི་ཀ་ལར་ཡག་པོ་འཁྲབ་འདུག་ཀ་ལར་ཡག་པོ་འཁྲབ་འདུག་ཟེར། ཀ་ལར་ཡག་པོ་བཏང་འདུག་ཟེར་ད། རི་མོ་ཡང་ཡག་པོ། ཅིག་གོ་ར། ཡར་པའི་སྦྱིན་བདག་རྩ་ལས་རེད་ཅི་ད། མ་རེད་ཡར་པའི། ཡར་པའི་འདི་ནག་པོ་སྤེལ་ཅིག་གདོང་པ་མ་ཁབ་ད། མ་གདོང་པ་ཁབ། ཨེ་ནི་སེ་ན་ང་རང་ནམ་རྒྱུན་པ་ནས་སྐྱེ། ཁོང་ཚོ་ལས་ཀ་ར་སྐྱེ་མི་ཁོང་ཁ་རིང་པོ་ཞིག་བསྡད་ཤག་སྐྱིད་པོ་དྲག་གི། ཡོ་ཨ་འགྲིག་རི་མོ་གཉིས་པ་འདི་རེད། རི་མོ་དང་པོ་མ་ལྟ་བ་ཅི་ཟེར། རི་མོ་དང་པོ་ད་ཅི་མཐོང་འཇུག་གི་ངས་སྟོན་འཇུག་གི་ཡོད་དེ། སྙིང་རྗེ་དེ། ཤ་ཚ་ན་དེ། ཀྲུའུ་ཅུང་མ་བྲིས་ཡོད་རེད་ཁོ་རང་བྲིས། དེ་རིང་དུ་ད་ཨེ་འདྲ་ཞིག་ལ་སླེབས་ཡོད་པ་ང་དེ། ཨེ་འདྲ་སོང་ཡོད་ཙང་དེ། ये क्या बना रहा है भैया? मेसलांग ठाऊ। हाँ? मेसलांग ठाऊ। मेसलांग ठाऊ। ངས་ཨེ་འདྲ་སོང་འདུག་དེ་ཨ་དེ་ཅིག་ཨེ་འདྲ་བྱེད་ད་འོ་དེ། དེ། ཡང་རེད། ད་འདི་འདུག་སེ་གར་གྱི་རེད་ཟེར་ཏེ། ངས་ལྕོག་ལམ་སར་ལོས་ད་ད་འདི་གི་ལོ་ཀེ་ཤན་གོ། ཁྱོད་ཚོ་ཁྲའུ་བའུ་བཟོ་དགོས་ན་ར། གང་བེ་བ་ན་ཏེ། སབ། མཆོད་རྟེན་པི། ཐོང་དེ་ད་དེ་མི། མཆོད་རྟེན་དང་འདྲ་མི་འདྲ་བཟོས་འདུག་ག་ཨ་ལེ་ཨི་བཟོས་ར་ད། ཨི་ཁོ་བཟོ་སྐྱོར་ད་ལྟོ་ད། ཡ་དེ། སྙིང་རྗེ་ག་འདྲ་བཟོས་ཏེ། ཨེ་འདྲ་བཟོ་ཡ་ཅིག་ལ་ག་ཚོད་ལེན་ནུས་ན། ཨི་རག་པུ་ར་སོ་སོ་ཁྱེར་ཡ་རེད། ཨི་ཟངས་ད་པུ་ར་རག་ཅི་རེད། 15000། 15000་རེད་ཟེར། ཨི་ད་ཌི་ཛའིན་མི་འདུག་ཨི་ཅི་ཅེར། མེ་བུ་ཡ་ཨ་ལེ་ཨོ་ཨོ་རེད་འདུག་གོ། ཨེ་ན་ལ་ཨེ་འདྲ་ར་དེང་སང་ཊེག་ནོ་ལོ་ཇི་ར། ཊེག་ནོ་ལོ་ཇི་ཡ། ཨ་ཁོ་ཤི་མ་ཤི་ཟེར་རེད་འདུག 15000 15 ཀ་མའི་ཕ་ལིང་ཤི་རེད་འདུག་ད། འདུག་གི། འདི་ངེད་ཀྱི་ཨེ་ན་སྟེ། འདི་ཨེ་ན་ས་བི་ཙོང་གི་གཉིས་ཡོད་བ་འོ་དེ་གི་བར་ཐག་རེད་ལ། འདྲ་རེད། भैया, अब इधर लद्दाख में कितना साल हो गया? 20, 25? 30། ཝའོ་འདི་ར་དེ། ལོ་30་འགྲོ་སོང་ཟིག་ལ་དྭགས་ལ། དེ་མེ་ཅོ་རི་ཊི་ལ་དྭགས་ཀྱི་ནང་བེད་སྤྱོད་བྱེད་ཀྱི་ར། ཝ་རེ་ཨེ་འདྲ་ནབ་ལེ་འདྲ་མི་བྱེད་དེ། ད་དེ་འདྲ་དེ་འདྲ་ཡོད་རེད་ད་དེ།